ད་ལུས་ཀྱི་སྡུག་བསྔལ་ཟེར་ཡ་དེ། ཁོ་ར་ཡང་ཁོ་འདི་གཉིས་པོ་འདི་དཔེ་བསྡུར་ར་ཡིན་ན་ཡང་ལུས་ཀྱི་སྡུག་བསྔལ་འདི་ད་ག་སོག་རེད་པས། ཐ་སྙད་པ་དཔེར་ན་རང་མཚན་པ་ཟེར་ལབ་ནི་ལབ་ཐུབ་ཡ་རེད། དཔེར་ན་རང་མཚན་པ་རུ་ཅིག་ཁོ་སྡུག་བསྔལ་ཅིག་ཡོད་བསྡད་པ་ཅིག་གིས། ད་ཡིད་བློ་རྟོག་པའི་སྒང་གི་བདེ་སྡུག་ཟེར་ཡ་དེ་མང་པོ་ཅིག་རྣམ་རྟོག་གིས་བི་གེ་ད་བི་གེ་བཅོས་ནས་ཡོང་བསྡད་ཡ་ཅིག་དཔེར་ན། ལུས་ཀྱི་སྡུག་བསྔལ་སྦྱིན་པ་ཡིན་ན། ནམ་རྒྱུན་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེར་ན་དགྲ་ཕྱོགས་ཀྱི་ཨ་ནི་དཔེར་ན་མདེའུ་ཕོག་ཡ། མདེའུ་ཕོག་ནས་རྨས་བཞག་པ་དེ་དང་། ནང་ཚགས་ཀྱི་ད་གཉེན་གྱི་ཕྱོགས་སོགས་རེད། རང་ཕྱོགས་ཀྱི་མདེའུ་ཕོག་ནས་རྨས་པ་གཉིས་པོ་དེ། ལུས་ཀྱི་སྡུག་བསྔལ་གཅིག་པ་ཆགས་ཀྱི་ཡོད་རེད་ད། དགྲ་ཕྱོགས་ཀྱི་མདེའུ་དེ་སྡུག་ག་རུ་ཅིག་དང་། གཉེན་གྱི་ཕྱོགས་ཀྱི་མདེའུ་དེ་དྲག་ག་རུ་ཅིག་ག་གེ་ཡོད་མ་རེད། ཁོ་གཅིག་པ་གཅིག་པ་རེད་ད། ལུས་ཚོར་གྱི་སྡུག་བསྔལ་ལ་གཅིག་པ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ནང་བསམ་བློའི་ནང་ནས་མི་འདྲ་བའི་ཁྱད་པར་ཡོད་བསྡད་པ་ཅིག་དཔེ་རུ་ཆ་བཞག་ན། རིགས་འགའ་ཤས་ཀྱིས་འདི་ད་ནང་ཚགས་ཀྱི་ད་ནོར་བ་ཆད་མེད་དུ་བརྒྱབ་པ་རེད་ལབ་ན་ཡང་ཏོག་ཙམ་དཔེར་ན་ཅིག་ཁོང་ཁྲོ་མ་ཟ་ཅིག་བྱས་ནས་ཡོད་ཤས་ཆེ། ཡང་རིགས་ཁ་ཤས་ནི་ད་དགྲས་མེ་མདའ་བརྒྱབ་པ་ད་ཁོ་ད་ཆོས་ཉིད་རེད་དེ། ད་ནང་ཚགས་མེ་མདའ་བརྒྱབ་པ་ད་ག་འདྲ་ཡིན་ན་བསམ་ནས་ཡང་ཁོང་ཁྲོ་སྡུག་གོ་ཟ་འདྲ་ཡོང་སྲིད་དོ་ཁ་བ་རེད། གང་ལྟར་བསམ་བློའི་གཏོང་ཕྱོགས་ཁྱད་ཞིབ་ཏུ་བ། ལུས་ཀྱི་སྡུག་བསྔལ་ཁོ་ད་རང་མཚན་པ་ཅིག་རེད། ད་ཡིན་ནའི་བསམ་བློའི་ནང་ནས་གཅིག་གིས་ཨ་འོ་ཟེར་རེད་བསམ་དྲན་བསྡད་རོ། གཅིག་གིས་ད་དེ་བས་མི་བཟོད་པ་རུ་སྡུག་གོ་ཡོང་ཡ་བཟོ་རོ། ད་དེ་འདྲ་དེ་འདྲ་རུ་གཅིག་གིས་དཔེར་ན་མི་གཅིག་ལ་ཡ་དམིགས་ནས་མི་གཅིག་གིས་འདི་ངའི་གཉེན་ཡིན་ཟེར་ནས་དགའ་པོ་བྱེད་ཡ། མི་གཅིག་གིས་འདི་ངའི་དགྲ་ཡི་ཕྱོགས་རེད་ཟེར་ནས་མི་དགའ་བ་བྱེད་དེ་ཡ། ཁོ་ར་ཐད་ཀར་ཁོ་ལུས་ལ་ཡ་ཕན་ནུས་ག་གེ་ཡོད་མ་རེད་དེ། ཡིན་ནའི་ནང་བསམ་བློའི་ཐོག་ནས་འདུ་ཤེས་བཞག་སྟངས་ཀྱི་རྐྱེན་པས། ད་ག་ནང་བཞིན་གྱི་དཔེར་ན་དེ་རིང་ཕན་ཆད་ངའི་གཉེན་ཡིན་ཟེར་ནས་དགའ་པོ་བྱས་ནས་བརྩིས་བསྡད་ཡ་ཅིག་གཏམ་རོབ་ཅིག་གོ་བྱས། ཁོས་ང་དེ་འདྲ་བྱེད་དགོས་ཡིན་པ་འདྲ་བསམ་དྲན་བྱས། ཡང་ཁོ་སང་ཉིན་ནས་ཁོ་དགྲ་ལ་མཐོང་བསྡད་ཡ་རུ་འདྲ། ད་ཁོ་ཡང་ཡོང་གི་རེད་པ། ད་ཁོ་ད་ག་ད་བསམ་བློས་ཤེས་པོ་ཅིག་ད་ལྟ་སྟངས་ཀྱི་རྐྱེན་པས་ཨ་ནི་བདེ་སྡུག་ཡོང་བསྡད་ཡ། ད་དེ་འདྲ་ཡིན་པ་ཡིན་དུས་ད་ལུས་ཚོར་གྱི་བདེ་བ་སྡུག་བསྔལ་ཟེར་ཡ་འདི་དུད་འགྲོ་ཚོ་དེ་ང་ཚོ་མཐུན་སྣང་དུ་ཡོད་བསྡད་པ་ཅིག་རེད་ལ། ཐུན་མོང་དུ་ཡོད་བསྡད་པ་ཅིག་རེད་ལ། ད་ཁོ་ག་ད་བའི་སྡུག་བསྔལ་དེ་སེལ་ཐབས་ཅིག་དང་ཅིག་བདེ་བ་ཡོང་ཐབས་ད་བྱེད་དགོས་ཡ་རེད་ལ་བྱེད་འོས་པ་རེད། རྩ་བ་ནས་སྡུག་བསྔལ་དེ་སེལ་ཐུབ་ཡ་ཟེར་མཁན་ད་རེ་ཞིག་ནི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཡ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་འདྲ་ཞིག་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡིན་ནའི་འདྲ། ཡང་ཕུང་པོ་ཉམ་ཕྲ་བ་ཞིག་ཡིན་ནའི་འདྲ། དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཡ་ད་ཁོ་གང་ལྟར་སྡུག་བསྔལ་ད་ཡོང་རྒྱུ་རེད་དེ། རིམ་པས་རིམ་པས་ཀྱི་ཁོ་ད་ག་ཤུགས་རེད། དེ་འདྲ་འདྲ་བོའི་ད་སྡུག་བསྔལ་གྱི་རྟེན་བྱེད་མཁན་གྱི་སྐྱེ་བ་རྩད་ནས་གཅོད་ཐུབ་པ་ཞིག་བྱུང་ན་ད་ལུས་ཚོར་སྡུག་བསྔལ་ཁོ་ཡི་ཁོ་སེལ་ཐུབ་ཡ་ཅིག་ཡིན་པ་རེད། ད་གཙོ་བོ་གཙོ་བོ་དེ་ང་རང་ཚོ་ཅིག་གསོན་པའི་རིང་ད་ག་ལ་ཡ་ནང་བསམ་བློའི་ཐོག་ནས་ཨ་ནི་བདེ་སྡུག་ཡོང་བསྡད་ཡ་དེ་ལ་ཡ་ད་བསམ་བློ་གཏོང་ཕྱོགས་ཀྱི་ཁྱད་པར་ཞེ་པོ་ཞིག་ཡོད་པ་རེད། སྤྱིར་བཏང་བཤད་པ་ཡིན་ན། དཔེར་ན་ང་རང་ཚོ་བོད་པ་ཚོས་སྤྱིར་བཏང་གི་བསམ་བློ་གཏོང་སྟངས་རེད་པ་དེ་ཕལ་ཆེར་ནང་བསམ་བློའི་སྡུག་བསྔལ་དངངས་སྐྲག་རེད་པ་དེ་ཏོག་ཙམ་ཉུང་བ་ཡོད་ས་རེད། དཔེར་ན་ང་རང་ཚོ་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་གི་ནི་རང་བཞིན་གྱི་བསམ་བློའི་ནང་ལ་ད་ང་རང་གི་ལས་ཡིན་ཟེར་ནས་ལས་འབྲས་ཀྱི་ལྟ་ཚུལ་རུ། དེའི་ཐོག་ནས་ཅིག་རང་ལ་ཡ་སྡུག་བསྔལ་བྱུང་བསྡད་པ་དེ་ལ་ཧ་ཅང་གི་བས་ད་མ་འོས་པ་ཅིག་བྱུང་སོང་བསམ་པའི་ཐོག་ནས་སེམས་ལ་བས་ག་ཚོད་སྤྲོ་ལངས་བསྡད་ཡག་བཟོ་རུ། བཟོད་མི་ཐུབ་ཡག་བཟོ་རུ་དེ་ཏོག་ཙམ་ཉུང་ཡོད་ས་རེད། ཡང་ཏོག་ཙམ་བསམ་བློ་དེ་ལས་ཉམས་རྒྱ་ཆེ་བསམ་བློ་བཏང་པ་ཡིན་ན། ཨ་ད་འཁོར་བའི་རང་བཞིན་དེ་འདྲ་ཅིག་རེད་བསམ་པ་རུ་ཅིག་གིས། གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་ཨེ་ནི་སྲིད་པ་འཁོར་བའི་འཇིག་རྟེན་ག་བ་ལ་ཡིན་ནའི་ཁོ་བཀྲ་མི་ཤིས་པ་དེ་ད་ཡོང་ཡོང་པ་རེད་པ་བསམ་པ་རུ་ཅིག་གིས་ཡང་བསམ་བློ་འཁོར་རེ་ཡིན་ན་ཡང་། ཡང་དེའི་ཚོད་ཀྱིས་ཁོ་བསམ་བློའི་ནང་ལ་ཡ་བས་ང་ལ་བས་ཤིན་ཏུ་མ་འོས་པ་བྱུང་བསམ་པའི་ཅིག་བས་གནས་མ་ཁྱག་རུ་བས་ཅུང་ཟད་ཙམ་ཡང་མ་བཟོད་རུ་དེ་ཕལ་ཆེར་ཉུང་བ་ཡོད་ས་རེད། ད་ད་དུང་ཅིག་ཡང་བསམ་བློ་ཏོག་ཙམ་གཏོང་ཐུབ་མཁན་ཅིག་ཡིན་ན་ནི་ཨེ་ནི་དེས་ཀྱང་ནས་ཨེ་ནི་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་གསུང་ཡང་འདྲ་བོ། སྡུག་པ་ཅིག་བྱུང་ན་བྱུང་བ་ཅིག་གིས་ཁོ་རང་གོ་ཆོད་ཅིག་བསམ་བློ་ཅིག་བཏང་། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་སྡུག་བསྔལ་ང་རང་གི་སྡུག་བསྔལ་འདི་སྒང་ལ་སྨིན་པར་ཤོག་བསམ་ནས་བསམ་བློ་ཞིག་འཁོར་ཡོང་དུས། སྡུག་བསྔལ་མྱངས་པ་དེ་མྱང་དགོས་ཤོར་བ་ཅིག་ཡང་བློ་ལ་ཤར་བསྡད་ཡ་ཅིག་ སྐྱིད་པ་བྱུང་ན་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར་ནས་སྐྱིད་པ་ཅིག་བྱུང་ན་ད་ཅིག་ད་དངོས་གནས་ཅིག་རང་གི་པའི་ཅིག་སྔོན་བསོད་ནམས་བསགས་པའི་ད་ཅིག་འབྲས་བུ་བདེ་སྐྱིད་ཡོད་བསྡད་པ་དེ་ཐམས་ཅད་ལ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ་བསྔོས་ནས་ཅིག་དེ་འདྲའི་གི་ཕར་སྨོན་ལམ་རུ་བརྒྱབ་ནས་ཡོང་དུས་ཁོ་སྐྱིད་ནས་སྐྱིད་གོ་ཆོད་པའི་བཟོ་འདྲ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་པ། ག་ད་སྡུག་པོ་བྱུང་བ་འདི་གི་སེམས་ཞུམ་ཡག་འདྲ་བོ། ཁོང་ཁྲོ་ལངས་ཡག་འདྲ་བོ་དེ་འདྲས་མེད་པ། ཡང་སྐྱིད་པོ་བྱུང་བ་འདི་གི་ང་རྒྱལ་སླེབས་ཡག་འདྲ་བོ། ཅིག་རྣམ་གཡེང་སླེབས་ཡག་འདྲ་བོ་དེ་འདྲས་མེད་པ། ཁོ་སེམས་འདི་པའི་ཏག་ཏག་ཅིག་ག་དུས་ཡིན་ནའི་པའི་གཅིག་རུ་ཞིག་བསྡད་ཐུབ་ཡག་ཅིག་ཁོ་ཡོང་ས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ག་ད་མི་ཚེ་ད་ག་ལ་ཆ་བཞག་པ་ཡིན་ན་ཡང་ག་ད་ཅིག་བསམ་བློའི་གཏོང་ཕྱོགས་ཀྱི་ད་ཁྱད་པར་ཞིག་ཡོད་བསྡད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་བའི་གནས་ཚུལ་ཤེས་པ་ལ་ཡ། དེ་འདྲའི་གི་ད་གནས་ཚུལ་སྟོན་མཁན་གྱི་ད་བླང་དོར་གྱི་གནས་སྟོན་མཁན་ཅིག་ད་དགོས་ཡ་དེ་གལ་ཆེན་པོ་རེད། ཚེ་འདིའི་བྱ་བ་ཆུང་ཆུང་ཞིག་ཡིན་པ་ཡིན་ན་ཡང་ཁོ་སློབ་སྟོན་པས་སློབ་སྦྱོང་སྤྲད་ནས་སྦྱོང་བརྡར་སྤྲད་བྱས་ཨེ་ད་ཤེས་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཅིག་གི་ནང་བསམ་བློའི་ཨ་ནི་ཅིག་ད་འགྱུར་བ་ཐེབས་ཡ་ལ་ཡ་བསམ་བློ་ཟེར་མཁན་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ། དེ་ལ་ཡ་ཨེ་ནི་ཅིག་ནང་ཚགས་ཀྱི་བསམ་བློའི་ནང་ལ་ཡ་ཡང་ཅིག་བི་གའི་མི་མཐུན་པ་ག་ཚོད་གམ་བྱུང་བ་ན་ཤེས་རེ་ཅིག་འཛིན་སྟངས་འགལ་བའི་བློ་ག་འདྲ་ག་འདྲ་ཡོད་པ། འོ་དེའི་དེ་གི་རྐྱེན་ག་འདྲ་ག་འདྲ་ཡོད་པ། གྲོགས་ག་འདྲ་ག་འདྲ་བྱེད་ཀྱི་ཡོད་པ། ཅིག་འོ་དེ་ཚོའི་གྲས་དེ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པའི་ཐོག་ནས་ཨེ་ནི་སྡུག་བསྔལ་བར་བྱེད་མཁན་མ་སྐྱིད་པ་བཟོ་མཁན་གྱི་བློ་དེ་ཨེ་ནི་ཕར་སེལ་ཐབས་ལ་ཡ་དེའི་ལྡོག་ཕྱོགས་ཀྱི་ཨེ་ནི་བློ་དེ་ཚོའི་གྲས་དེ་ག་རེ་ག་རེ་ཡིན་པ་རྩད་བཅད་ནས་དེ་ཡི་དེ་དང་དུ་བླངས། ཅིག་སྡུག་བསྔལ་བར་བྱེད་མཁན་གྱི་བློ་དེ་ལ་མི་འདོད་པར་བལྟས་ནས་ཨེ་ནི་ཁོ་དང་དུ་མི་ལེན་པ། དེ་འདྲ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་ཁོ་བསམ་བློའི་ནང་ལ་འགྱུར་བ་ཐེབས་ཐུབ་ཡ་ཏན་ཏན་ཡོད་རེད། ཁོ་ག་ད་ངེད་ལ་ཚེ་ཕྱི་མ་མཐོང་ཡག་ཟེར་ཡོད་མ་རེད་དེ། ག་ད་ཚེ་འདི་ག་གསོན་པའི་རིང་དེ་ལ་ཡ་ཏན་ཏན་སེམས་སྐྱིད་པ་ཡོང་ཡ་བརྒྱ་ཆ་100་ཐམ་པ་གསལ་པོ་རེད། དེའི་སེམས་སྐྱིད་པ་བྱུང་ན་ལུས་ཀྱི་འབྱུང་བ་འདི་ཡི་དེ་ཆ་སྙོམས་པ་དང་། ཁོ་ལུས་ཀྱི་འབྱུང་བ་ཁོ་རང་བཞིན་གྱི་རང་བབས་ཀྱི་ཁོ་རང་གནས་སྟངས་ལ་ཁོ་སྒང་ལ་ཕྱིན་པ་ཡིན་ན་ག་ད་ལུས་བདེ་བ། ད་དེ་འདྲ་ཡིན་དུས་ཁོ་སེམས་སྐྱིད་པ་ལུས་བདེ་བ། རང་ཉིད་ཀྱི་ལུས་སེམས་བདེ་བ་ཙམ་དུ་མ་ཟད་པའི་རང་གི་ཉེ་འཁོར་ལ་ཡོད་བསྡད་པའི་མི་ཚོ་ལ་ཡིན་ནའི་དོན་དག་མེད་པའི་འཁྲུག་པ་རྒྱག་ཡག་འདྲ་བོ། དོན་དག་མེད་པའི་ཕྲག་དོག་བྱས་ནས་རྙོག་དྲ་བཟོ་བསྡད་ཡག་འདྲ་བོ། ཅེས་པའི་མི་འཚམ་པའི་འགྲན་སེམས་བྱས་ནས་ཅིག་རྙོག་དྲ་བཟོ་བསྡད་ཡག་འདྲ་བོ་དེ་འདྲའི་ཕལ་ཆེར་མི་ཡོང་བ་རེད། ད་དེ་འདྲ་ཡིན་དུས་ཁོ་རང་བདེ་བའི་ཞོར་ལ་ཡང་རང་གི་རོགས་པ་ཚོ་ཡང་བདེ་བ་ཅིག་ཡོང་ས་རེད་པ། དེ་ལས་ལྡོག་སྟེ་ཉོན་མོངས་དྲག་པོའི་གཞན་དབང་དུ་གྱུར་ནས་བསྡད་པ་ཡིན་ན་རང་ཡང་སྐྱིད་པ་ཟེར་མཁན་མེད་དེ་ངས། སོ་སོ་མ་སྐྱིད་པའི་ཞོར་ལ་ཡ། གཞོགས་གཡས་ངོས་ལ་བལྟས་ནས་ཅིག་ཚིག་པ་ཟ་སི་སི་འདྲ་བོ། གཞོགས་གཡོན་ལ་བལྟས་པ་ཡིན་ནའི་ཚིག་པ་ཟ་སི་སི་འདྲ་བོ། ཁོང་ཁྲོ་ཟ་སི་སི་འདྲ་བོ། ཅིག་ག་པར་བལྟས་པ་ཡིན་ནའི་མ་སྐྱིད་པ་རུ་ཆགས་ཡོང་དུས་ཨེ་ནི་སོ་སོ་སོ་དབུགས་རིང་རུ་བཏང་བྱས། སྟོད་རུ་ན་བྱས་བསྡད་བསྡད་ཡག་འདྲ་ཁོ་ཡོང་བསྡད་ཀྱི་འདུག་པ། ད་དེ་འདྲ་ཡིན་པ་ཡིན་དུས་རང་མ་སྐྱིད་པ། རང་མ་སྐྱིད་པའི་ཞོར་ལ་ཡ། ཅིག་ད་སོ་སོ་དགའ་ཉེ་བློ་དཀར་ཚོ་ཡིན་ནའི་ཨེ་ནི་ད་ཅིག་སེམས་ཅིག་ད་འཁྲུག་བསྡད་ཡག་འདྲ་བོ། མ་སྐྱིད་པ་ཡོང་བསྡད་ཡག་འདྲ་བོ། འོ་ད་དོན་སྙིང་པོ་གང་ལྟར་རང་མ་སྐྱིད་པའི་ཞོར་ལ་རོགས་ཡང་མ་སྐྱིད་པ་དེ་འདྲ་ཞིག་གི་ཐོག་ནས་ད་མི་ཚེ་འགྲོ་བསྡད་ཡག་རེད། དེའི་སྒང་ལ་ཡང་མི་ཅིག་རིག་རྩལ་ཆེན་པོ་ཡོད་པའི་བཟོ་འདྲ་བོ། ཡང་ཅིག་དཔེར་ན་དངུལ་གྱི་དཔལ་འབྱོར་ནུས་པ་རུ་ཡོད་བསྡད་པ་དེ་འདྲ། ཡང་ན་ཅིག་ཆབ་སྲིད་ཀྱི་ནུས་པ་ཡོད་བསྡད་པ་འདྲ་ཡིན་པ་ཡིན་ན། ཨེ་ནི་འཁྲུག་བསྡད་མཁན་གྱི་མི་དེའི་ལག་པར་ཆབ་སྲིད་ཀྱི་དབང་ཡོད་པ་དང་། ཨེ་ནི་ག་ཟེར་རེད། ལག་རྩལ་གྱི་ཨེ་ནི་རིག་པ་ཡོད་བསྡད་པ་དང་། ད་ག་ནང་བཞིན་དཔལ་འབྱོར་གྱི་ནུས་པ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན། ཨེ་ནི་མགོ་ལོག་བཙིར་ཡག་ཆེན་པོ་བཟོ་ཡག་དེ་རེད་ཤག་ད་ལོ་གཉིས་གོང་ལ་ཡ་དཔེར་ན་ནིའུ་ཡོག་གི་ཁང་པ་ཆེན་པོ་དེ་གཏོར་བའི་ཁ་ཐུག་ལ། ང་དེ་བསམ་ཁོག་སུ་ཆགས་འོང་། ད་མི་ཟེར་མཁན་དེ་བློ་མ་ཐུལ་བ་དེ་གིས་སེམས་ནང་ལོགས་ལ་ཡ་ཨེ་ནི་ང་རྒྱལ་དང་། ཨེ་ནི་ཞེ་སྡང་དང་། ཨེ་ནི་ཕྲག་དོག་དང་། འཁོན་འཛིན་གྱི་བསམ་པ་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་པ་ཡིན་ན། ད་ཁོས་ཨེ་ནི་མིའི་རྣམ་དཔྱོད་དེ་དེ་ཡིས་བས་ད་ག་ཟེར་རེད། བེད་སྤྱོད་རུ་བྱས་ནས། ད་མིའི་རྣམ་དཔྱོད་དེ་གང་ལྟར་ཅིག་འཁོན་འཛིན་གྱི་བསམ་པ་དང་བས་ཞེ་གནག་པའི་བསམ་པས་ཨེ་ནི་ཀུན་ནས་བསླངས་ཏེ་ཕྱིན་པ་ཡིན་ན། ཨེ་ནི་མགོ་ལོག་བཙིར་ཡག་དེ་རེད། ཨེ་ནི་དེའི་ཐོག་ལ་དེ་ག་འཛམ་བུ་གླིང་འདི་ག་ལག་རྩལ་ནི་བཞག་ཡོད་རེད། འོ་ད་དེའི་རིགས་ཐོག་ནས་ཨེ་ནི་གཏོར་བཤིག་གཏོང་ཡག་ད་ཧ་ལས་པ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོའི་མིའི་སེམས་དུལ་བ་ཅིག་མ་བྱུང་ན། རང་གཞན་རོགས་གསུམ་ཚང་མ་ལོག་ཕུང་དུ་ཆགས་བསྡད་ཡག་ཅིག་ཨེ་ནི་མི་ལུས་བྱུར་པོ་ཞིག་གསུངས་བསྡད་ཡག་དེ་སྐྱེས་ཙམ་ཉིད་ནས་ལུས་ཁོ་བྱུར་པོ་ཅིག་ཏུ་ཆགས་ཡོད་མ་རེད་དེ། ཡིན་ནའི་ད་མི་ཚེ་ཡར་ལོངས་པའི་ཁ་ཐུག་ལ་བསམ་བློ་གཏོང་སྟངས་དེ་ཆགས་སྡང་གི་གཞན་དབང་ལ་བཏང་ནས། ཉོན་མོངས་རགས་པའི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་ཉོན་མོངས་རགས་པའི་གཞན་དབང་དུ་གྱུར་པའི་མི་ལུས་འདི་ནི་མི་ལུས་ཕྱུག་པོ་ཅིག་ཆགས་པ་རེད། དངོས་གནས་ཅིག་ཕན་སེམས་ཡོད་བསྡད་པ། ཅིག་ཡ་རབས་ཀྱི་བསམ་བློ་ཡོད་བསྡད་པ་ཅིག་གིས་བསམ་བློ་དེ་འདྲ་ཅིག་ཡོད་བསྡད་མཁན་གྱི་ལུས་ཅིག་ཆགས་སོང་ན། ཨ་ནི་དངོས་གནས་ལུས་འདི་མི་ལུས་རིན་པོ་ཆེ་ཟེར་ཡ་དེ་ཆགས་པ་རེད་ས། དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་ང་རང་ཚོའི་བསམ་བློའི་ད་འགྲོ་སྟངས་འདི་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ད་འོ་འདི་དེ་ཅིག་ཤེས་དགོས་ཀྱི་ཡོད་རེད། འདི་ཤེས་པ་ལ་ཡ་དེ་སྟོན་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བླ་མ་དགེ་བའི་བཤེས་གཉེན་གལ་ཆེན་པོ་ཆགས་པ་རེད།